Voice of America ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་ཡིན། བོད་ཕྱི་ནང་གཉིས་ལ་བཞུགས་པའི་ང་ཚོའི་ལས་རིམ་གཟིགས་མཁན་རྣམ་པ་ཚོ་སྐུ་ཁམས་བཟང་། ང་ཚོའི་བོད་དང་རྒྱ་གར་ལ་དགོང་དྲོ་རྒྱང་སྲིང་ཞུ་རྒྱུའི་ཆུ་ཚོད་1་རིང་གི་བརྙན་འཕྲིན་དང་རླུང་འཕྲིན་ཅིག་ཅར་གྱི་ལས་རིམ་དེ་འགོ་འཛུགས་ཞུ་གི་ཡོད། སྔོན་ལ་གཟའ་པ་སངས་དགོང་དྲོའི་ཀུན་གླེང་བརྙན་འཕྲིན་གྱི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་སྙན་སྒྲོན་ཞུ་མཁན་བསོད་ནམས་གཡང་འཛོམས་ཡིན། དེ་རིང་གི་ང་ཚོའི་གསར་འགྱུར་ནང་འཛམ་གླིང་གི་འགོ་ཁྲིད་ཟུར་པ་དང་འགོ་ཁྲིད་དང་དམག་མི་ཟུར་པ་ཚོས་ནོར་མན་ཌིར་དམག་ཆེན་གཉིས་པ་མཇུག་བསྡུ་རྒྱུར་མཐུན་ཕྱོགས་དམག་དཔུང་གིས་དམག་བརྒྱབ་སྟེ་ལོ་ངོ་80་འཁོར་བའི་དུས་དྲན་སྲུང་བརྩི་ཞུས་པ་དང་། ཨི་སི་རལ་གྱིས་གྷ་ཛ་དབུས་ལ་ཡོད་པའི་རྒྱལ་ཚོགས་ཀྱི་སློབ་གྲྭ་ཞིག་ལ་རྒོལ་རྡུང་བཏང་པའི་སྐབས་འདིར་ཨ་མི་རི་ཀས་ཕྱོགས་གཉིས་དབར་མཚོན་ཆ་འཕེན་མཚམས་འཇོག་རྒྱུའི་འཆར་གཞིར་མོས་མཐུན་ཡོང་ཐབས་གནང་བཞིན་པའི་སྐོར། ད་ལྟ་ནས་བོད་མཐོ་སྒང་ལ་ཛ་དྲག་སྒོ་ནས་ཆུ་ཡི་ཉེན་ཁ་ཉུང་དུ་གཏོང་རྒྱུའི་ཐབས་ལམ་ལག་བསྟར་མི་བྱེད་ཚེ། ལོ་ངོ་བརྒྱ་ཕྲག་འདི་རྫོགས་མཚམས་སུ་མཚོ་དང་མཚེའུ་མང་པོ་50%་ཆེ་རུ་འགྲོ་རྒྱུའི་ཞིབ་འཇུག་རྩོམ་ཡིག་ཐོན་ཡོད་པ་དང་། གཞན་ཡང་བོད་དང་རྒྱལ་སྤྱིའི་གསར་འགྱུར་ཁག་ཅིག་སྙན་སྒྲོན་ཞུ་རྒྱུ་ཡོད། ཁ་སང་འཛམ་གླིང་གི་རྒྱལ་ཁབ་20་ལྷག་གི་དབུ་ཁྲིད་དང་དམག་མི་ཟུར་པ་200་ལྷག་ཧྥ་རན་སིའི་ནོར་མན་ཌི་ལ་འཛོམས་ཏེ་འཛམ་གླིང་དམག་ཆེན་གཉིས་པ་མཇུག་བསྡོམས་བྱས་པའི་སྐབས་ལ་དཀྱོག་མཚམས་ལྟ་བུར་གྱུར་བ། ནོར་མན་ཌིའི་དམག་བྱུང་ནས་ལོ་ངོ་80་འཁོར་བ་སྲུང་བརྩི་ཞུས་པ་དང་། སྲིད་འཛིན་བྷའི་ཌེན་གྱིས་ཨ་མི་རི་ཀས་ཡུ་ཀེ་རེན་བློས་གཏོང་བྱེད་རྒྱུ་མིན་ཅེས་གསུངས་ཡོད་པའི་སྐོར་ཚེ་རིང་དབང་མོ་ལགས་ཀྱིས་སྙན་སྒྲོན་ཞུ་གི་རེད། མི་ལོ་80་གོང་ལ་ཨ་མི་རི་ཁ་དང་དབྱིན་ཇིས་སྣེ་ཁྲིད་པའི་དམག་མི་འབུམ་གཅིག་དང་ཁྲི་དྲུག་ཙམ་གྱིས་གྲུབ་པའི་མནའ་འབྲེལ་དམག་དཔུང་ཞིག་ཐེངས་དང་པོར་ཧྥ་རན་སིའི་རྒྱ་མཚོ་འགྲམ་ངོགས་ཀྱི་ནོར་མན་ཌི་ས་གནས་ལ་དཔུང་འཇུག་བྱས་ཏེ། ནཱ་ཛི་འཇར་མ་ནི་གི་བཙན་བཟུང་འོག་ཏུ་ཚུད་པའི་ཧྥ་རན་སི་དེ་བཙན་བཟུང་འོག་ནས་ཐར་བཅུག་སྟེ། འཛམ་གླིང་དམག་ཆེན་གཉིས་པ་དེ་བཞིན་མཇུག་སྒྲིལ་བཅུག་ཡོད་པ་རེད། སྲིད་འཛིན་བྷའི་ཌེན་མཆོག་གིས་སྐབས་དེ་དུས་དམག་འཐབ་ཁྲོད་དུ་རྐྱེན་འདས་སུ་ཕྱིན་ཡོད་པའི་ཨ་རིའི་དམག་མི་འདས་པོ་9387་སྦས་ཡོད་སའི་དུར་ས་རུ་ཕེབས་ཏེ་གཏམ་བཤད་གནང་ཡོད་པ་དང་། ཁོང་གིས་འཛམ་བུ་གླིང་ལ་འཕྲད་བཞིན་པའི་དཀའ་ངལ་དེ་ད་དུང་སངས་ཐུབ་མེད་སྟབས། ནུབ་ཕྱོགས་རང་དབང་ལུང་པའི་རྒྱལ་ཁབ་ཚོས་མཐུན་ལམ་རྡོག་རྩ་གཅིག་ཏུ་བསྒྲིལ་ནས་ཨུ་རུ་སུའི་བཙན་འཛུལ་ལ་གདོང་ལེན་བྱ་དགོས་ཞེས་གསུངས་འདུག། We will not walk away. ང་ཚོས་ཟུར་ནས་ལྟད་མོ་ལྟ་ནས་བསྡད་གི་མ་རེད། རྒྱུ་མཚན་ནི་ང་ཚོས་དེ་འདྲ་བྱས་པ་ཡིན་ན་ཡུ་ཁུ་རེན་བཙན་བཟུང་བྱ་གི་རེད། ཡུ་ཁུ་རེན་གྱི་ཁྱིམ་མཚེས་རྒྱལ་ཁབ་ཚོ་དང་ཐ་ན་ཡུ་རོབ་གླིང་ཆེན་ཡོངས་ལ་དེ་མཚུངས་ཀྱི་ཉེན་ཁ་འཕྲད་ཀྱི་རེད། འཛམ་གླིང་ཐོག་གི་སྒེར་གཅོད་པ་ཚོས་ཡུ་ཁུ་རེན་གྱི་གནས་སྟངས་དང་ཁྲིམས་འགལ་གྱི་ཐོག་ནས་བཙན་འཛུལ་བྱས་པའི་བྱ་སྤྱོད་དེ་ལ་ང་ཚོའི་ངོས་ནས་གདོང་ལེན་བྱེད་ཐུབ་མིན་ཐད་ལ་ཁོ་ཚོས་ཏན་ཏན་དོ་སྣང་ཆེན་པོ་བྱེད་ཀྱི་ཡོད་རེད། དེ་བས་ང་ཚོས་ལྟད་མོ་བའི་མདུན་ནས་ཁ་སྦུབ་ལོག་ཉན་གི་མ་རེད། ཧམ་བཤད་ཅན་དང་སྒེར་གཅོད་པ་དེ་ཚོ་ལ་མགོ་སྒུར་བ་དང་དཔའ་ཞུམ་པ་དེ་འདྲ་ནི་བསམ་བློ་ནང་དུ་འཁོར་མི་ཐུབ་པ་ཞིག་རེད་ཅེས་གསུངས་འདུག། We cannot let that happen. དུས་དྲན་མཛད་སྒོའི་ཐོག་ལ་དམག་འཐབ་ནང་དུ་ཞུགས་མྱོང་མཁན་གྱི་དམག་མི་རྒན་པའི་གྲངས་འབོར་ཇེ་ཉུང་ཕྱིན་ཡོད་པ་དང་། རེས་གཟའ་ཕུར་བུ་ཉིན་ལ་ཧྥ་རན་སིའི་སྲིད་འཛིན་མཱ་ཁི་རོང་གིས་དམག་མི་རྒན་པ་11་ལ་ཧྥ་རན་སིའི་ཆེས་མཐོའི་དམག་གི་གཟེངས་རྟགས་ཕུལ་འདུག། À l'été 1944, vous aviez 20 ans à peine, parfois moins. 1944་ལོའི་དབྱར་ཁར་ཁྱེད་རྣམ་པ་དེ་དུས་དགུང་ལོ་20་ཡས་མས་ཡིན་གྱི་རེད། གཅིག་བྱས་ན་དེ་ལས་ཆུང་བ་ཡིན་གྱི་རེད། ཁྱེད་རང་ཚོ་ལ་སོ་སོ་ཡི་ནང་མི་དང་གྲོགས་པོ། ཁྱིམ་ཚང་དང་སྤུ་གུ་ཡོད་རེད། དེ་བཞིན་སོ་སོ་ལ་ཕུགས་བསམ་དང་མི་ཚེ་ཡི་འཆར་གཞི་ཡོད་རེད། ཡིན་ནའི་ལོ་ངོ་80་སྔོན་ལ་ཁྱེད་རང་ཚོས་དེ་ཚོ་ཚང་མ་བློས་གཏོང་བྱས་ནས་ལ་ལུང་མང་པོ་བརྒལ་ནས་ཧྥ་རན་སི་ལ་སླེབས་པ་དང་། ང་ཚོས་རང་དབང་རང་བཙན་ལ་མཐའ་གཅིག་ཏུ་འཐབ་རྩོད་བྱས་པ་རེད། དེ་ཚོ་ང་ཚོས་རྩ་བ་ཉིད་ནས་བརྗེད་གི་མ་རེད། ཁྱེད་ཚོ་ལ་ཐུགས་རྗེ་ཆེ་ཞུ་གི་ཡིན་ཞེས་གསུངས་འདུག། Tout quitté et pris tous les risques. དམག་དོན་ཆེད་མཁས་པ་ཚོས་སྐབས་དེ་དུས་གཞོན་སྐྱེས་ཚོས་མཛད་རྗེས་རླབས་པོ་ཆེ་བཞག་ཡོད་པ་དང་། དེ་ནི་ལོ་རྒྱུས་ཐོག་ལ་གནམ་མཚོ་གཉིས་ཆར་ཐོག་ནས་དམག་འཐབ་ལངས་པ་གཞི་རྒྱ་ཆེ་ཤོས་དེ་ཆགས་ཡོད་པ་རེད་ཅེས་བརྗོད་འདུག། Amphibious operations are probably the most difficult of all military operations because གནམ་མཚོ་གཉིས་ཆར་ཐོག་ནས་དམག་འཐབ་བྱ་རྒྱུ་དེ་ནི་དམག་འཐབ་ནང་ནས་དཀའ་ཁག་ཆེ་ཤོས་དེ་ཡིན་གྱི་རེད། རྒྱུ་མཚན་ནི་དམག་འཐབ་བྱེད་འགོ་ཚུགས་དུས་ཕ་རོལ་པོའི་མཚོ་ངོགས་ལ་དམག་འཐབ་ཀྱི་ནུས་པ་དང་ཆ་རྒྱུས་གང་ཡང་མེད་ཐོག་དགྲ་བོའི་ཕྱོགས་ནས་འཐབ་ར་གྲ་སྒྲིག་བྱེད་བཞིན་པ་དེ་ལ་དཔུང་འཇུག་བྱེད་དགོས་ཀྱི་རེད། འཛམ་གླིང་རྒྱལ་ཁབ་མང་པོ་ཡི་དབུ་ཁྲིད་དང་གནད་ཡོད་མི་སྣ་མང་པོ་ཞིག་གིས་ཀྱང་རེས་གཟའ་ཕུར་བུ་ཉིན་གྱི་དུས་དྲན་མཛད་སྒོའི་ཐོག་ལ་དམག་མི་རྒན་པ་ཚོའི་སྙིང་སྟོབས་དང་བྱས་རྗེས་ལ་ཡི་རང་བསྔགས་བརྗོད་ཞུས་འདུག། Recall how much the contribution and the US engagement. ཕྱིར་དྲན་བྱས་པ་ཡིན་ན། སྐབས་དེ་དུས་ཨ་མི་རི་ཁའི་དམག་འཐབ་དེའི་ནང་དུ་ཞུགས་པ་དེས་ཡུ་རོབ་གླིང་ཆེན་གྱི་ལས་དབང་ལ་བཟང་ཕྱོགས་ཀྱི་འགྱུར་ལྡོག་ཞིག་བཏང་ཐུབ་པ་རེད། དེང་སྐབས་ཨུ་རུ་སུས་ཡུ་ཁུ་རེན་ལ་དམག་གི་བཙན་འཛུལ་བྱས་ཏེ། ཡུ་རོབ་ནང་དུ་བསྐྱར་དུ་དམག་འཁྲུག་གཞི་རྒྱ་ཆེན་པོ་ཞིག་ལངས་སྲིད་པའི་ཉེན་ཁ་ལ་གདོང་ལེན་བྱེད་ཕྱོགས་ཐད་ནས། ང་ཚོས་ལོ་ངོ་80་གོང་གི་ཉམས་མྱོང་དེ་ཚོ་ལས་བསླབ་བྱ་ལེན་ཆོག་གི་རེད་ཅེས་བརྗོད་འདུག། Russia's aggression of Ukraine. དེ་ཡང་དམག་འཁྲུག་གང་རུང་ཞིག་མཇུག་སྒྲིལ་དགོས་ན་བློས་གཏོང་ཆེན་པོ་དགོས་དགོས་པ་དང་། བློས་གཏོང་ནང་ནས་རིན་ཐང་ཆེ་ཤོས་དེ་ནི་གཞོན་སྐྱེས་ཚོའི་ཚེ་སྲོག་དེ་ཆགས་པ་རེད། ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་ཨ་ནི་ཐ་ཕའོ་ཝེ་ལགས་ནས་ཧྥ་རན་སིའི་ནོར་མན་ཌི་ནས་བཏང་གནང་བའི་གནས་ཚུལ་དེ་ཕབ་སྒྱུར་གྱིས་སྙན་སྒྲོན་ཞུ་མཁན་ཚེ་རིང་དབང་མོ་ཡིན། འཛམ་གླིང་གི་འགོ་ཁྲིད་དང་དམག་མི་ཟུར་པ་ཚོས་ནོར་མན་ཌི་མཚོ་འགྲམ་དུ་དམག་ཆེན་གཉིས་པ་མཇུག་བསྡུ་རྒྱུར་མཐུན་ཕྱོགས་དམག་དཔུང་གིས་དམག་བརྒྱབ་སྟེ་ལོ་ངོ་80་འཁོར་བའི་དུས་དྲན་སྲུང་བརྩི་ཞུས་ཡོད་པའི་སྐོར་ཨ་རིའི་རླུང་འཕྲིན་ཁང་གི་གནས་ཚུལ་ཞིག་ཕུན་ཚོགས་ལྷུན་གྲུབ་ལགས་ཀྱིས་སྙན་སྒྲོན་ཞུ་གི་རེད། ནོར་མན་ཌི་དམག་འཐབ་བྱུང་ནས་ལོ་ངོ་80་ཐམ་པ་འཁོར་བའི་དུས་དྲན་མཛད་སྒོ་དེ་སྤྱི་ཟླ་6་པའི་ཚེས་6་གི་བར་དུ་མུ་མཐུད་རྒྱུ་ཡིན་པ་དང་། ལོ་ངོ་80་ཐམ་པ་གོང་གི་ཉིན་དེ་ལ་སྐབས་དེ་ཡི་མནའ་འབྲེལ་དམག་དཔུང་གིས་ ནོར་མན་དི་རྒྱ་མཚོའི་འགྲམ་ངོགས་ནས་སྐམ་ས་ཆེན་པོ་ལ་བུད་དེ་ཡོ་རོབ་གླིང་ཆེན་དེ་བཞིན་ནཱ་ཛི་འཇར་མན་གྱི་བཙན་འཛུལ་འོག་ནས་བཅིངས་འགྲོལ་བཏང་ཡོད་པ་རེད། A lot of people have actually come up. མི་མང་པོ་སླེབས་སོང་། ཁོང་ཚོས་ང་ཚོ་ལ་ཐུགས་རྗེ་ཆེ་གསུང་གི་འདུག་མིང་རྟགས་འགོད་རོགས་ཟེར་རེ་བ་འདོན་གནང་གི་འདུག 80 years of peace and liberty. ཡོ་རོབ་གླིང་གི་ལོ་ངོ་80་ཐམ་པའི་རིང་གི་ཞི་བདེ་དང་རང་དབང་དེ་ང་ཚོ་ཡི་དམག་མི་ཚོ་ལ་རག་ལས་ཀྱི་ཡོད་པ་རེད། ང་ཚོ་ཡི་ངོས་ནས་ཡོ་རོབ་མནའ་འབྲེལ་དང་ནུབ་ཆིངས་སྒྲིག་འཛུགས་ཀྱིས་ང་ཚོའི་རྒྱལ་ཁབ་ཀྱི་རང་དབང་དང་རང་བཙན་སྲུང་སྐྱོབ་གནང་རྒྱུ་ལ་རྒྱབ་སྐྱོར་ཆེན་པོ་ཡོད། And the freedom in our countries. ངས་བྱས་ན་ང་ཚོའི་མཐུན་གྲོགས་ཚོ་ག་པར་ཡོད་ན་ཡང་ཁོང་ཚོ་ལ་རོགས་རམ་བྱ་རྒྱུ་དེ་ཧ་ཅང་གལ་ཆེན་པོ་རེད། རྒྱུ་མཚན་གང་ལགས་ཤེ་ན་ཉི་མ་གཅིག་ཁོང་ཚོས་ང་ཚོ་ལ་རོགས་པ་གནང་ཤག་ཤག་ཡིན་གྱི་རེད། ནོར་མན་དིའི་སྐམ་ས་ཆེན་པོ་ལ་བུད་པའི་དམག་འཐབ་བྱུང་ནས་ལོ་ངོ་80་ཐམ་པ་འཁོར་བའི་དུས་དྲན་མཛད་སྒོ་ལ་ཡུ་ཀེ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་གཙོས་པའི་རྒྱལ་ཁབ་20་ལྷག་གི་དབུ་ཁྲིད་མཉམ་ཞུགས་གནང་ཡོད་ཅིང་། ཨུ་རུ་སུ་དང་ཡུ་ཀེ་རེན་བར་ལ་ལངས་བཞིན་པའི་དམག་འཁྲུག་གི་རྒྱབ་ལྗོངས་འོག་ཏུ་རང་དབང་དང་དམངས་གཙོ་ཡི་དྲན་པ་དེ་ནི་མཛད་སྒོ་དེའི་བརྗོད་གཞི་གཙོ་བོ་ཆགས་ཡོད་པ་རེད། ལ་ཧྥར་ཇི་ལགས་ཀྱི་ཕ་དམ་པ་དེ་འཁྲུག་ཆེན་གཉིས་པའི་སྐབས་སུ་ཧྥ་རན་སི་ཡི་ཕར་རྒོལ་དམག་འཁྲུག་ཁྲོད་དུ་ཞུགས་མྱོང་ཡོད་པ་དང་། སྐབས་དེ་ལ་ཁོང་གིས་འཇར་མན་དམག་གི་མོ་ཊ་རུ་ཁག་ཅིག་ལ་གཏོར་རྒོལ་བཏང་ཡོད་པ་རེད། Et j'ai reçu, il est décédé en 2015. པཱ་ལགས་གཤེགས་པའི་རྗེས་སུ་མངའ་སྡེ་གཞུང་གི་འཕྲིན་ཡིག་ཅིག་འབྱོར་བྱུང་། ང་ཚོ་ལ་ཁོང་གི་ཚབ་ལ་དམག་དཔུང་གི་མཚན་སྙན་གཟེངས་རྟགས་ལེན་གྱི་ཡིན་མིན་སྐད་ཆ་དྲིས་ཀྱི་འདུག་སྔས་མ་པཱ་ལགས་ཞལ་བཞུགས་དུས་ཁོང་གིས་ཐེངས་གཉིས་ལ་ངོས་ལེན་གནང་མེད་པ་རེད། རྒྱུ་མཚན་ཅི་ཡིན་ཞེ་ན་ལོ་གཞོན་གཞོན་ཡིན་པའི་འཇར་མན་གྱི་དམག་མི་ཤི་བ་ཁོང་གིས་དངོས་སུ་གཟིགས་མྱོང་ཡོད་པ་རེད། J'ai refusé deux fois la Légion d'honneur. མོ་རི་ར་བྷར་ཊི་ལགས་ཕྲུ་གུ་དམར་འབྱར་ཡིན་པའི་སྐབས་སུ་པེ་རི་སི་ལ་བཞུགས་ཡོད་ཅིང་། ནཱ་ཛི་འཇར་མན་གྱི་བཙན་བཟུང་མཁན་རྣམས་མ་ཡོང་བའི་སྔོན་ལ་ཁོང་མོ་ཡི་ནང་མི་དབྱིན་ཇི་དང་ཁ་བྲལ་ཡོད་པ་དང་། སྐབས་དེ་ལ་མོ་རང་གི་ཕ་དམ་པ་དེས་དམག་འཁྲུག་གི་སྐབས་སུ་བེད་སྤྱོད་གཏོང་བའི་གནམ་གྲུ་བཟོ་རོགས་གནང་གི་ཡོད་པ་རེད། མོ་ཡིས་ཡང་བསྐྱར་དུས་མི་བདེ་བའི་ཟིང་འཁྲུག་ཡོང་གི་རེད་བསམ་ནས་བློ་འཚབ་གནང་གི་འདུག I think, because ང་ཚོ་ལ་ཞེད་སྣང་ཆེན་པོ་སྐྱེ་གི་འདུག་གང་ཡིན་ཟེར་ན་མི་ཕལ་ཆེ་བ་མེ་མདའ་སྔ་འདོན་བྱ་རྒྱུ་ལ་བྲེལ་བ་ལངས་མཁན་ཤ་སྟག་རེད། To reach for the gun first. གོང་ཞུས་ཀྱི་དྲི་བ་དྲིས་ལན་གྱི་གནས་ཚུལ་དེ་རྣམས་ཀྱིས་ནོར་མན་དིའི་སྐམ་ས་ཆེན་པོ་ལ་བུད་པའི་དམག་འཐབ་བྱུང་ནས་ལོ་ངོ་80་ཐམ་པ་འཁོར་བའི་དུས་དྲན་མཛད་སྒོ་ཡི་རྒྱབ་ལོགས་ཀྱི་མི་ཚོ་ཡི་བློ་འཚབ་མཚོན་གྱི་ཡོད་པ་རེད། ད་ཆ་མི་རྣམས་ཀྱི་བསམ་བློ་ཡི་ནང་ལ་དམག་འཁྲུག་རྗེས་ཀྱི་ལོ་ངོ་བཅུ་གྲངས་འགའ་ཤས་རིང་ལ་རྒྱུན་འཁྱོངས་གནང་ཡོད་པའི་ཞི་བདེ་དེ་གཅིག་བྱས་ན་མུ་མཐུད་ནས་རྒྱུན་སྲིང་མི་ཐུབ་པའི་བློ་འཚབ་ཡོང་གི་ཡོད་པ་རེད། ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་ལི་ས་བྷི་ར་ཡན་ཊི་ལགས་ཀྱིས་ཧྥ་རན་སི་ནས་བཏང་གནང་བའི་གནས་ཚུལ་དེ་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་ཕུན་ཚོགས་ལྷུན་གྲུབ་ཡིན། ཨ་མི་རི་ཀའི་སྲིད་འཛིན་གྱིས་ཕྱོགས་གཉིས་བར་མཚོན་ཆ་འཕེན་མཚམས་འཇོག་རྒྱུའི་འཆར་གཞི་བཏོན་པ་དེར་ཧ་མ་སི་ཕྱོགས་ནས་མོས་མཐུན་གནང་བཞིན་ཡོང་ཐབས་གནང་བཞིན་པའི་སྐབས་འདིར། ཁ་སང་ཨི་སི་རལ་གྱིས་མཉམ་འབྲེལ་རྒྱལ་ཚོགས་ཀྱིས་བཙུགས་པའི་གྷ་ཟ་ཡི་སློབ་གྲྭ་ཞིག་ལ་རྒོལ་རྡུང་བཏང་སྟེ་མི་ཤི་རྨས་བཟོས་པའི་སྐོར་གྱི་གནས་ཚུལ་ཞིག་གཤམ་ལ་སྙན་སྒྲོན་ཞུ་གི་ཡིན། གཟའ་ཕུར་བུར་གྷ་ཟའི་དབུས་ལ་ཡོད་པའི་མཉམ་འབྲེལ་རྒྱལ་ཚོགས་ཀྱིས་བཙུགས་པའི་སློབ་གྲྭ་ཞིག་ལ་དམིགས་ནས་ཨི་སི་རལ་གྱིས་རྒོལ་རྡུང་བཏང་ཡོད་པ་དེ་ནི་ཧ་མ་སི་གིས་གབ་ནས་ལས་ཀ་བྱེད་ས་རེད་ཅེས་བརྗོད་ཡོད། རྒོལ་རྡུང་བཏང་པའི་རྐྱེན་གྱིས་སློབ་གྲྭ་དེར་འཕྲལ་སེལ་སྡོད་མཁན་མི་40་བརྒལ་བ་སྲོག་ཤོར་ཡོད་རེད་ཅེས་ཨལ་ཨག་ས་སྨན་ཁང་གིས་བརྗོད་འདུག་དེའི་ཁོངས་སུ་བུད་མེད་དང་ཕྲུ་གུ་མང་པོ་ཚུད་ཡོད་པ་རེད། གྷ་ཟ་དབུས་ཀྱི་ནུ་སེ་རཱད་རུ་རྒྱལ་ཚོགས་ཀྱི་སློབ་གྲྭ་དེའི་ནང་ཧ་མ་སི་གི་བཀོད་འདོམས་ཁང་གབ་ནས་བསྡད་ཡོད་རེད་ཟེར་བའི་ཨི་སི་རལ་གྱིས་བཤད་པ་ལ། ཧ་མ་སི་འཛིན་སྐྱོང་བྱས་པའི་གཞུང་གི་གསར་ཁང་གི་འགན་འཛིན་ཨིས་མེལ་ཨལ་ཐུ་ཝབ་ཏཱ་ཡིས་ངོས་ལེན་བྱས་མེད་པ་རེད། རོའི་ཊར་གསར་ཁང་ལ་སྐུ་ཞབས་ཐུ་ཝབ་ཏཱ་ཡིས་བཙན་འཛུལ་བས་རྫུན་བཤད་དེ་མི་མང་གི་བསམ་བློའི་ཁ་ཕྱོགས་འགྱུར་བ་གཏོང་རྒྱུར་འགྲེལ་བཤད་རྫུན་མ་བཟོ་བཞིན་ཡོད་པ་དང་། དེ་ལ་བརྟེན་ནས་སྡོད་གནས་མེད་པ་ཆགས་མཁན་གྱི་མི་མང་རྣམས་ལ་དམིགས་ནས་ཁྲིམས་འགལ་དང་གདུག་རྩུབ་བྱེད་པ་དེར་རྒྱུ་མཚན་བཀོད་ཀྱི་ཡོད་རེད་ཅེས་བརྗོད་འདུག་སློབ་གྲྭར་རྒོལ་རྡུང་ཕོག་པ་མཐོང་མཁན་དཔང་པོ་ཞིག་གིས། احنا كنا نايمين ما شفنا الصاروخ ولا وقع علينا. ང་ཚོ་ཉལ་བསྡད་པའི་སྐབས་ལ་ང་ཚོའི་སྟེང་ལ་མེ་ཤུགས་འཕུར་མདའ་ཟགས་བཞིན་པ་གློ་བུར་དུ་མཐོང་སོང་། ཐོག་བརྩེགས་གཉིས་པར་བདེན་དོན་ཆེད་སྲོག་བཏང་མཁན་གྱི་དཔའ་བོ་ཚོ་བསྡད་ཡོད་པ་དང་། ཐོག་བརྩེགས་དང་པོའི་ནང་སྡོད་མཁན་རྣམས་རྨས་སྐྱོན་ཆགས་པ་རེད། ང་ཚོས་དེ་འདྲ་མཐོང་སོང་། དཀོན་མཆོག་གི་བཀའ་དྲིན་ཡིན་ཅེས་བརྗོད་འདུག་རང་ཉིད་ཀྱི་ཕྲུ་གུ་རྨས་སྐྱོན་ཕོག་མཁན་གྱི་ཨ་མ་ཞིག་གིས་རྒོལ་རྡུང་དེ་མཐོང་ཐོས་བྱུང་འདུག نازحين من المغرقة، منطقة المغرقة. ང་ཚོ་ནི་ཨལ་མག་ར་ཁ་ས་ཆ་ནས་བྲོས་དགོས་བྱུང་སོང་། མི་ཚང་མ་གནས་སྤོ་བྱེད་དགོས་བྱུང་བ་རེད། ང་ཚོ་སློབ་གྲྭ་འདིར་བསྡད་ནས་ཟླ་བ་8་ཕྱིན་སོང་། སློབ་གྲྭ་འདིར་དམིགས་ནས་རྒོལ་རྡུང་བཏང་པ་ཐེངས་མ་དང་པོ་མ་རེད། ཐེངས་མ་བཞི་པ་ཆགས་ཀྱི་ཡོད། ཁོང་ཚོས་ཕྲུ་གུ་ལོ་8་9་ལ་སོན་པ་སོགས་མི་མང་པོ་བདེན་དོན་ཆེད་དུ་སྲོག་བློས་བཏང་མཁན་གྱི་དཔའ་བོ་བཟོས་སོང་ཅེས་བརྗོད་འདུག استشهد واحد طفل برضه. ཨི་ཟི་རལ་གྱི་རྒོལ་རྡུང་ཕོག་ནས་རྨས་སྐྱོན་ཕོག་མཁན་མོ་ཧ་མད་ཀྱིས། ང་ཚོ་ཉལ་ཁང་ལ་མ་འགྲོ་བའི་སྔོན་ལ་རང་ཉིད་ཀྱི་ཁང་ཆུང་ནང་ལ་ཕྱིན་པ་ཡིན། དེ་དུས་ཐོག་བརྩེགས་གསུམ་པར་གཏོར་ནས་ཐོག་བརྩེགས་གཉིས་པར་ཕོག་སྐབས་མི་མང་བསད་དེ་བདེན་དོན་ཆེད་དུ་སྲོག་བཏང་མཁན་གྱི་དཔའ་བོ་བཟོས་པ་རེད། མི་མང་གི་སྲོག་འགྲོ་བཞིན་ཡོད། དཀོན་མཆོག་ལ་ཐུགས་རྗེ་ཆེ་ཞུ་གི་ཡོད་ཅེས་བརྗོད་འདུག་ཡང་ཨི་ཟི་རལ་གྱི་དམག་སྡེ་ཚན་པས་མཁའ་དམག་གནམ་གྲུ་བརྒྱུད་རྒོལ་རྡུང་མ་བཏང་བའི་སྔོན་ལ་མི་མང་ལ་གནོད་འཚེ་ཉུང་དུ་གཏོང་ཆེད་ཐབས་ཤེས་བཏང་ཡོད་ཅེས་བརྗོད་ཡོད། ཨི་ཟི་རལ་གཞུང་གིས་གྷ་ཟ་དབུས་ལ་དམག་གི་ལས་འགུལ་གསར་པ་སྤེལ་རྒྱུ་གསལ་བསྒྲགས་བྱས་པའི་རྗེས་སུ་རྒོལ་རྡུང་དེ་བྱུང་ཡོད་པ་རེད། གཟའ་ཕུར་བུར་ཨ་མི་རི་ཀ་གཙོས་པའི་རྒྱལ་ཁབ་17་གྱིས་སོ་སོའི་མི་སེར་ཧ་མ་སི་ཀྱིས་བཙན་ཁྲིད་བྱས་པ་རྣམས་གློད་གྲོལ་ཡོང་ཆེད་མཉམ་འབྲེལ་གསལ་བསྒྲགས་བཏོན་ཡོད་པ་དེའི་ནང་ལ་ཨི་ཟི་རལ་དང་ཧ་མ་སི་ཀྱིས་མཚོན་ཆ་འཕེན་མཚམས་འཇོག་རྒྱུའི་གྲོས་འཆར་གསར་ཤོས་ལ་མོས་མཐུན་བྱེད་དགོས་ཀྱི་རེད་ཅེས་བརྗོད་འདུག་ཧ་མ་སི་ཕྱོགས་ནས་དམག་འཁྲུག་དེ་གཏན་དུ་མཚམས་འཇོག་བྱེད་རྒྱུ་དམིགས་ཡུལ་འཛིན་གྱི་ཡོད། ཡང་ཨི་སི་རལ་གྱིས་དམག་འཁྲུག་མཚམས་འཇོག་མ་བྱས་པའི་སྔོན་ལ་ཧ་མ་སི་དྲག་སྤྱོད་ཚོགས་པ་རྩ་མེད་གཏོང་རྒྱུ་དམིགས་ཡུལ་འཛིན་གྱི་ཡོད་པ་རེད། གནས་ཚུལ་དེ་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་མཁན་བསོད་ནམས་གཡང་འཛོམས་ཡིན། སྤྱི་ཟླ་10་པའི་ཚེས་7་ནས་བཟུང་ཨི་སི་རལ་དང་ཧ་མ་སི་དབར་ལ་དམག་འཁྲུག་ལངས་ནས་ཕྱོགས་གཉིས་ཀྱི་ཕྲུ་གུ་ཚོའི་སེམས་ཁམས་ལ་རྨས་སྐྱོན་བཟོས་ཡོད་པའི་སྐོར་སེམས་ཁམས་སློབ་སྟོན་པས་བཤད་ཡོད་པའི་སྐོར་ཕུན་ཚོགས་ལྷུན་གྲུབ་ལགས་ཀྱིས་གནས་ཚུལ་སྙན་སྒྲོན་ཞུ་གི་རེད། ཨེ་རེ་ཛི་དང་ས་ཧར་ཁ་ཏོན་རོན་གཉིས་ནི་ན་ནིང་ལོ་ཡི་ཟླ་བ་10་པའི་ཚེས་7་ཉིན་ཧ་མ་སི་ཡིས་གྷ་ཛའི་ཡུལ་ལ་བཙན་ཁྲིད་བྱས་པའི་ཕྲུ་གུ་བཅུ་གྲངས་ཀྱི་གྲས་ཤིག་ཡིན་པ་དང་། ཁོང་གཉིས་ཧ་མ་སི་ཡིས་ཉིན་གྲངས་42་རིང་ལ་བཀག་ཉར་བྱས་པའི་རྗེས་སུ་གློད་གྲོལ་བཏང་ཡོད་ཀྱང་། ཁོང་རྣམ་གཉིས་ཀྱི་ཨ་ཕ་ནི་ད་ལྟ་ད་དུང་མེ་མདའ་ལ་ཉར་ཡོད་པ་རེད། ཁོང་ཚོ་ཡི་ཨ་མ་ལགས་ཀྱིས་ཕྲུ་གུ་གཉིས་གློད་གྲོལ་ཐོབ་ནས་ཟླ་བ་6་གི་རྗེས་སུ་ད་དུང་སེམས་ཁམས་ལ་དོ་ཕོག་ཐེབས་པའི་ཤུགས་རྐྱེན་ཡོད་པར་མ་ཟད། ཁོང་ཚོ་ཡི་པཱ་ལགས་ཀྱི་གནས་སྟངས་ལ་བློ་འཚབ་ཆེན་པོ་ཡོད་པ་གསུངས་འདུག། My children can't sleep. They terrified. ཕྲུ་གུ་ཚོ་མཚན་མོ་ལ་ཞེད་སྣང་གིས་རྐྱེན་པས་གཉིད་ཡག་པོ་ཁུག་ཐུབ་ཀྱི་མི་འདུག། ཁོང་ཚོ་ཡི་པཱ་ལགས་རྨི་ལམ་རྨི་གི་འདུག། ཕྲུ་གུ་ཚོ་ནང་ལ་ལོག་ཐུབ་ཡོད་ཀྱང་ད་དུང་སེམས་ཁམས་ལ་དཀའ་ངལ་དང་བདེ་འཇགས་ཀྱི་སྣང་བ་དེ་ཡོང་གི་མི་འདུག། མི་ངོ་མི་ཤེས་པ་ཚང་མ་ལ་ཞེད་སྣང་བྱས་ཏེ་འཇིགས་སྐུལ་རིང་ལུགས་པ་དེ་ཚོ་ཡང་བསྐྱར་ཡོང་གི་རེད་བསམ་པའི་དོགས་པ་ཡོང་གི་འདུག། The terrorists will come again. ཨི་ཟི་རེལ་གྱི་སེམས་ཁམས་སྨན་པས་བརྗོད་དོན་བྱས་ན། ཁོང་ཚོ་ཡིས་ཧ་མ་སི་ཡི་བཙན་འཛུལ་ལས་བྱུང་བའི་དམིགས་བསལ་གྱི་དོ་ཕོག་གི་དཀའ་ངལ་སངས་ཐབས་གནང་བཞིན་པ་དང་། ཨི་ཟི་རེལ་གཞུང་གིས་སེམས་ཁམས་སྨན་པ་སྟོང་ཕྲག་འགའ་ཤས་བསྐོངས་ནས་ཕྲུ་གུ་དང་མི་ཚང་གི་སེམས་ཁམས་དོ་ཕོག་གི་དཀའ་ངལ་སངས་ཐབས་གནང་བཞིན་པ་རེད། We have unfortunately a lot of experience. ཡིད་སྐྱོ་དགོས་པ་ཞིག་ལ་ང་ཚོ་ལ་དམག་འཁྲུག་དང་འབར་གས་གཏོར་རྒོལ་གྱི་དོ་ཕོག་ཐེབས་པའི་ཉམས་མྱོང་ཡོད་ཀྱང་། ད་ལྟ་ཕན་ཆད་ཕྲུ་གུ་བཙན་ཁྲིད་བྱས་པ་དང་ཕྲུ་གུ་ཡི་མིག་གིས་མཐོང་ས་ནས་ཕ་མ་བསད་པའི་གནས་སྟངས་ལ་འཕྲད་མྱོང་ཡོད་པ་མ་རེད། ཕྲུ་གུ་ཞིག་ལ་ཆ་མཚོན་ན་བདེ་འཇགས་ཆེ་ཤོས་ཡིན་པའི་སོ་སོ་ཡི་ཉལ་ཁང་མེ་སྲེག་བཏང་བ་དང་ཕ་མ་བསད་པ་མཐོང་དུས་ཞེད་སྣང་སྐྱེ་དགོས་ཀྱི་མ་རེད་ཟེར་ག་འདྲ་སེ་འགྲེལ་བཤད་རྒྱག་དགོས་རེད། First place is bedroom. གྷ་ཛ་ས་ཁུལ་དུ་པ་ལི་སི་ཐན་གྱི་ཕྲུ་གུ་ས་ཡ་མང་པོ་ཡི་ནང་ནས་མང་ཆེ་བ་ཨི་ཟི་རེལ་གྱི་གཏོར་རྒོལ་ཁྲོད་ནས་རྐྱེན་འདས་ཕྱིན་པ་དང་། ཕ་མ་བསད་པ་ནང་གཏོར་བ་སོགས་ཀྱི་དོ་ཕོག་ཐེབས་དང་ཐེབས་མུས་ཡིན་པ་རེད། རྒྱལ་ཚོགས་ཀྱིས་བསྡོམས་རྩིས་བླངས་པ་ལྟར་ན་དམག་འཁྲུག་དེའི་ནང་ལ་པ་ལི་སི་ཐན་གྱི་ཕྲུ་གུ་150000་བསད་ཡོད་པ་དང་། 12000་ལྷག་ལ་རྨས་སྐྱོན་ཕོག་པ། 19000་ལྷག་དྭ་ཕྲུག་ཆགས་པའི་གནས་སྟངས་བྱུང་ཡོད་པ་རེད། ཕྲུ་གུ་དྲུག་ཡོད་པའི་ཨ་མ་མ་བ་ཞཱ་ཧན་ལགས་ཡུལ་གྱར་ནས་སྐྱབས་བཅོལ་བ་ཆགས་ཡོད་པ་མ་ཟད། ལོ་ན་18་ཡིན་པའི་མོ་ཡི་བུ་མོ་ལ་སེམས་ཁམས་ཀྱི་ན་ཚ་ཕོག་ནས་དུས་ལྟར་སྨན་བཅོས་བྱེད་ཐུབ་ཀྱི་མེད་པ་རེད། يعني من أول الحرب هاي بتصير་8་شهور. དམག་འཁྲུག་ལངས་པ་ནས་བཟུང་ངའི་ལོ་ན་8་ཡིན་པའི་བུ་མོ་དང་ལོ་9་ཡིན་པའི་བུ་གཉིས་ཀྱིས་ང་ལ་གཉིད་ཡག་པོ་ཁུག་འཇུག་གི་མི་འདུག། སྐད་སྒྲ་ཅུང་ཙམ་ཞིག་གྲགས་པ་དང་སྐྲག་སྣང་ཡོང་གི་འདུག། གཉིད་ཡག་པོ་མ་ཁུག་པའི་རྐྱེན་གྱིས་ཁོང་ཚོ་ག་དུས་ཡིན་ན་ཡང་ཐང་ཆད་པ་དང་དམག་འཁྲུག་གིས་ཁོང་ཚོ་ཡི་སེམས་ཁམས་དང་བདེ་འཇགས། སྤྱི་ཚོགས། ཟས་བཅུད་བཅས་པ་ཡོད་ཚད་གཏོར་བཞག་པ་རེད། صوت القصف والخبط والهيك. པ་ལི་སི་ཐན་གྱི་འཕྲོད་བསྟེན་དཔོན་རིགས་ཀྱིས་བརྗོད་དོན་བྱས་ན་གྷ་ཛ་ཡི་འཕྲོད་བསྟེན་སྨན་ཁང་ཚང་མ་གཏོར་རྒོལ་བཏང་ཚར་ཡོད་པའི་རྐྱེན་གྱིས། དམག་འཁྲུག་མཇུག་མ་རྫོགས་པའི་སྔོན་ནས་ཕྲུ་གུ་ཚོ་ལ་སྨན་བཅོས་བྱེད་ཐུབ་ཀྱི་མེད་པ་དང་། ཞིབ་འཇུག་རགས་རིམ་ལྟར་ན་གྷ་ཛ་ཡི་ཕྲུ་གུ་ས་ཡ་གཅིག་གི་ནང་ལ་གསུམ་ཆ་གཉིས་ལ་སེམས་ཁམས་ཀྱི་དོ་ཕོག་ཐེབས་ཡོད་པ་རེད། They are facing a lot of ཁོང་ཚོ་ལ་དཀའ་ངལ་འཕྲད་ཀྱི་འདུག། དམག་འཁྲུག་གི་དཀའ་ངལ་མུ་མཐུད་བཞིན་པའི་རྐྱེན་ལས་ནང་མི་ཡི་ཚེ་སྲོག་ཤོར་བ་དང་ཁང་པ་གཏོར་བ་སོགས་ཀྱིས་ཁོང་ཚོ་ལ་གནས་སྟངས་སྣ་མིན་སྣ་ཚོགས་ཤིག་ཡོང་གི་འདུག། ཨི་ཟི་རེལ་དང་པ་ལི་སི་ཐན་གྱི་ཕྲུ་གུ་ལ་སྨན་བཅོས་གནང་མཁན་གྱི་འཕྲོད་བསྟེན་སྨན་པ་དང་ཕ་མ་ཚོས། གྷ་ཛ་དམག་འཁྲུག་དེ་མཐའ་རྔ་མ་མཚམས་འཇོག་ཡོང་རྒྱུ་ཡིན་ཡང་། ཕྲུ་གུ་དང་བཅས་པའི་མི་ཡི་སེམས་ཁམས་ལ་དོ་ཕོག་ཐེབས་པ་སླར་གསོ་ཡོང་རྒྱུ་དེ་ལོ་ངོ་མང་པོ་འགོར་རྒྱུ་ཡི་བློ་འཚབ་ཡོང་གཞི་ཞིག་ཡིན་པ་རེད། གསར་འགོད་པ་ལིན་ཌ་གྷི་རན་སི་ཊེན་ལགས་ཀྱིས་ཇེ་རུ་ས་ལམ་ནས་བཏང་གནང་བའི་གནས་ཚུལ་དེ་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་ཕུན་ཚོགས་ལྷུན་གྲུབ་ཡིན། དབུས་བོད་མིའི་སྒྲིག་འཛུགས་ཀྱི་ཆེས་མཐོའི་ལས་ཁུངས་གཙོས་པའི་བཀྲ་ཤིས་ལྗོངས་ཁམས་པ་སྒར་འབྲུག་མཐོ་སློབ་ཀྱིས་གོ་སྒྲིག་གནང་པའི་གཞུང་ཆེན་རིས་མེད་བགྲོ་གླེང་ཐེངས་བདུན་པ་ལེགས་གྲུབ་བྱུང་ཡོད་པའི་སྐོར། རྡ་རམ་ས་ལ་ནས་བསྟན་འཛིན་དབང་འདུས་ལགས་ཀྱིས་བཏང་པའི་གནས་ཚུལ་དེ་གཤམ་ལ་སྙན་སྒྲོན་ཞུ་གི་ཡིན། དབུས་བོད་མིའི་སྒྲིག་འཛུགས་ཆོས་རིག་ལས་ཁུངས་ཀྱིས་ཐུགས་འགན་བཞེས་པའི་ཐོག་བཀྲ་ཤིས་ལྗོངས་ཁམས་པ་སྒར་འབྲུག་མཐོ་སློབ་དྷརྨ་ཀ་རའི་གཙུག་ལག་སློབ་གཉེར་ཁང་གི་གོ་སྒྲིག་འོག་གཞུང་ཆེན་རིས་མེད་ཀྱི་བགྲོ་གླེང་ཐེངས་བདུན་པ་དེ་བཞིན་དེ་རིང་སྤྱི་ཟླ་6་པའི་ཚེས་6་ཉིན་སྐུ་མགྲོན་གཙོ་བོ་ཁམས་པ་སྒར་གྱི་བཤད་གྲྭའི་མཁན་པོ་བྱམས་པ་ཡོན་ཏན་མཆོག་དབུ་བཞུགས་ཐོག་མཇུག་སྒྲིལ་གནང་སོང་། ཨ་ནི་ཚད་མ་རྣམ་འགྲེལ་དང་བོད་གཞུང་ཚད་མ་ཀུན་བཏུས་གཉིས་ཀྱི་ཐོག་ལ་བགྲོ་གླེང་ཧ་ཅང་གི་ལྷུག་པོ་དེ་འདྲ་ཅིག་བྱུང་ཡོད་རེད། རྒྱ་ཆེན་པོ་ཡང་བྱུང་ཡོད་རེད། རྒྱ་ཆེན་པོ་དང་ལྷུག་པོ་བྱུང་སྟངས་དེ་འདྲ་གི་ཐོག་ནས་ཅིག་བཤད་པ་ཡིན་ན། ཨ་ནི་ང་ཚོ་ཚད་མ་རྣམ་འགྲེལ་གྱི་བརྗོད་གཞི་གི་ཐོག་ནས་བཤད་པ་ཡིན་ན་བརྗོད་གཞི་ཧ་ཅང་གི་རྒྱ་ཆེན་པོ་རེད་བ། ཚད་མ་རྣམ་འགྲེལ་གྱི་བརྗོད་གཞི་ཆ་ཚང་གི་ཐོག་ལ་ཨ་ནི་དཔྱད་རྩོམ་སྤེལ་མཁན་གྱི་དཔྱད་རྩོམ་སྤེལ་ཡ་དང་། དེ་ཐོག་ལ་དོ་སྣང་གནང་ཡ་དང་དོགས་འདྲི་གནང་ཡ་དེ་འདྲའི་ཆ་ཚང་ཅིག་བྱས་སོང་། དེ་བྱས་དུས་བརྗོད་གཞི་གི་ཆ་ནས་ཆ་ཚང་ཅིག་གླེང་སློང་བྱེད་ཐུབ་པ་དེ་འདྲ་ཅིག་བྱུང་སོང་བསམ་པ་འདྲ་བོ་ཅིག་བྱུང་སོང་། ཨ་ནི་ད་བརྗོད་གཞི་དེ་འདྲའི་གི་ནང་ལོགས་ལ་ཡ་ཨ་ནི་གཙོ་བོ་ཚད་མ་སྔ་རབས་པ་དང་ཚད་མ་ཕྱི་རབས་པ་གཉིས་ཀྱི་བཞེད་སྲོལ་དེ་ཡོང་གི་ཡོད་རེད། ཨ་ནི་ཚད་མ་ཕྱི་རབས་པ་དེ་ཚོ་ལ་བཞེད་སྲོལ་འདྲ་མི་འདྲ་མང་པོ་ཡོད་རེད་པ། དེ་ཚོ་ཆ་ཚང་ཅིག་དཔྱད་རྩོམ་འབྲི་མཁན་ངོས་ནས་བྲིས། དོགས་འདྲི་གནང་མཁན་ངོས་ནས་དོགས་འདྲི་གནང་། གདོང་ལེན་སྐྱོན་མཁན་ངོས་ནས་གདོང་ལེན་བསྐྱོན་ནས་ཨ་ནི་ཆ་ཚང་ཡག་པོ་བྱུང་སོང་བསམ་པ་འདྲ་བོ་ཅིག་འོ་དེ་འདྲའི་གི་ཚོར་བ་ཅིག་སླེབས་སོང་། དེ་བཞིན་ད་རེས་ཀྱི་བགྲོ་གླེང་འདིའི་ནང་ཆོས་རིག་ལས་ཁུངས་ནས་རིས་མེད་བགྲོ་གླེང་འདིའི་ཐོག་བོད་ཀྱི་ཆོས་བརྒྱུད་ཆེན་པོ་བཞི་གཙོས་པའི་གཡུང་དྲུང་བོན་དང་། དེ་བཞིན་རིས་མེད་དགོན་སྡེ་གྲྭ་ཚང་དང་བཅས་པ། དགོན་ཁག་67ཙམ་ལ་བགྲོ་གླེང་གི་མགྲོན་བརྡ་ཕུལ་ཡོད་པའི་ཁོངས་ནས། དངོས་སུ་མཉམ་ཞུགས་གནང་མཁན་དགོན་ཁག་32ནས་དགེ་འདུན་པ་དང་བཙུན་མ་ཞལ་གྲངས་250ཕེབས་ཡོད་པ་བཞིན། འདི་གའི་གསར་འགོད་པས་ཚོགས་བཅར་བ་ཁག་ཅིག་ལ་བགྲོ་གླེང་དང་འབྲེལ་བའི་སྐོར་ལ་བཅར་འདྲི་ཞུས་པར། ནམ་རྒྱུན་ཡིན་ན་བཙུན་མ་ལབ་མཁན་དེ་ཨ་ནི་ག་དུས་ཡིན་ནའི་ཞུམ་ནས་བསྡད་མཁན། ཨ་ནི་ག་དུས་ཡིན་ནའི་གུས་ཞབས་བྱས་ནས་སྤྱིར་བཏང་གུས་ཞབས་བྱེད་དགོས་རེད་ལ། ཨ་ནི་ད་ལྟ་ཆོས་ཀྱི་སྐོར་ལ་བགྲོ་གླེང་བྱེད་དུས་ག་ལ་ཨ་ནི་ཞུམ་ནས་སྤོབས་པ་ཞུམ་ནས་ཨ་ནི་སོ་སོ་གི་བསམ་ཚུལ་དེ་ཨ་ནི་ཕར་ཕྱོགས་ལ་ཨ་ནི་མ་བཤད་ནས་ཨ་ནི་སོ་སོ་རང་ལ་དོགས་པ་ཡོད་ན་དོགས་པ་དོགས་འདྲི་དེ་ཨ་ནི་མ་ཞུས་ནས་ཨ་ནི་སོ་སོ་རང་འཁུམས་ནས་བསྡད་ན་ཨ་ནི་སོ་སོ་རང་ལ་དཔེ་གྱོང་ཆེན་པོ་ཞིག་རག་གི་འདུག་བསམ་གྱི་འདུག་སློབ་སྦྱོང་གི་ཐད་ལ་ཡིན་ན་དེ་འདྲ་བོ་མ་གནང་ནས་ཚང་མ་ཡིས་ཨ་ནི་སོ་སོ་རང་གི་དྲི་བ་ཡིན་ན་དྲི་བ་དྲི་ཐུབ་པ་དང་། ལན་ཡིན་ན་བསམ་ཚུལ་ཡིན་ན་ཡང་ཚང་མ་གི་མདུན་ལ་བཞག་ཐུབ་ཡོད་ན་ཨ་ནི་མ་འོངས་པ་ཡིན་ན་བུད་མེད་ཀྱི་བསྟན་པ་དེ་ཨ་ནི་དར་ཁྱབ་ཆེན་པོ་ཆགས་ས་རེད་བསམ་གྱི་འདུག་སོ་སོ་གི་སྔོན་མ་ནང་བཞིན་མ་ཤེས་པ་མང་པོ་ཅིག་ཨ་ནི་ཤེས་ཡ་དང་། དེ་ནི་སྔོན་མ་གི་དོགས་པ་ཡོད་མང་པོ་ཅིག་ཨ་ནི་དེ་འདྲའི་འདི་ནང་གི་བགྲོ་གླེང་ཚོགས་ནས་དེ་འདྲའི་བྱས་ནས་དཔེ་གོ་བ་ཡིན་ན་རེད། ཁས་ལེན་བཟོ་སྟངས་ཡིན་ན་རེད། གང་ཞིག་གི་ཐད་ནས་ཁ་མ་གསལ་བ་དེ་སོ་སོ་གི་ངོས་ནས་མ་ཤེས་པ་མང་པོ་ཅིག་ཕན་ཐོགས་རྒྱ་ཆེན་པོ་ཞུ་ལ། ཡང་ད་རེས་ཀྱི་བགྲོ་གླེང་སྐབས་བརྗོད་གཞི་གཙོ་བོ་ཚད་མ་རྣམ་འགྲེལ་དང་བོན་གཞུང་ཚད་མ་ཀུན་བཏུས་གཉིས་ཀྱི་ཐོག་ལ་ཉིན་གྲངས་བཞིའི་རིང་ཁམས་པ་སྒར་དུ་ཆོས་བརྒྱུད་སོ་སོའི་དགེ་འདུན་པ་གཉིས་རེ་དང་བཙུན་མ་རེ་རེ་བཅས་ཁྱོན་གྲྭ་བཙུན་18ཀྱིས་དཔྱད་རྩོམ་སྙན་སྒྲོན་གནང་ཡོད་པ་དང་། གསུང་བཤད་ཀྱི་ཐོག་ནས་བགྲོ་གླེང་དང་དྲི་བ་དྲིས་ལན་སོགས་གནང་ཡོད་པ་རེད། གཞི་རྩའི་གཞུང་ཆེན་རིས་མེད་བགྲོ་གླེང་ཚོགས་དགོས་པའི་དམིགས་ཡུལ་དེ་ཡང་ཕྱི་ལོ་2011ལོར་ཚོགས་གནང་བའི་ཆོས་ཚོགས་སྐབས་11པའི་ཐོག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བསྩལ་གནང་བའི་བཀའ་སློབ་ནང་དོན་དང་། དེ་བཞིན་བཀའ་སློབ་འདིའི་དགོངས་དོན་གཞིར་བཟུང་བཤད་སྒྲུབ་བསྟན་པ་གོང་འཕེལ་ལྷན་ཚོགས་ནས་གྲོས་ཆོད་བཞག་སྟེ། ཕྱི་ལོ་2015ལོར་ཆོས་རིག་ལས་ཁུངས་ཀྱི་ཐུགས་འགན་གཙོ་བཞེས་ཐོག་གཞུང་ཆེན་རིས་མེད་བགྲོ་གླེང་ཐེངས་དང་པོ་དབུ་འཛུགས་གནང་བ་ཞིག་ཆགས་ཀྱི་ཡོད་པ་དང་། ཐེངས་བརྒྱད་པ་འདི་ཡང་དཔལ་ས་སྐྱ་པས་གོ་སྒྲིག་གནང་རྒྱུ་ཡིན་པ་རེད་འདུག་བཞུགས་སྒར་རྡ་རམ་ས་ལ་ནས་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་དབང་འདུས་ཡིན། སྲིད་འཛིན་ཇོ་བྷའི་ཌེན་གྱིས་ས་མཚམས་སུ་སྐྱབས་བཅོལ་བ་ཚད་བཀག་བཟོས་པའི་དམིགས་བསལ་བཀོད་ཁྱབ་ལ་གྲོས་ཚོགས་ནང་རྒྱལ་དགོན་གཉིས་ཀའི་ཐོག་ལ་བགྲོ་གླེང་བྱུང་བཞིན་ཡོད་པ་དང་། གནད་དོན་འདི་ནི་སྤྱི་ཟླ་11པའི་ཨ་རིའི་རྒྱལ་ཡོངས་འོས་བསྡུའི་སྔོན་གྱི་རྩོད་རྙོག་ཆེན་པོ་ཞིག་ཏུ་གྱུར་རྒྱུའི་རྣམ་པ་ཡོད་པའི་སྐོར་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་ཞིག་གིས་བཏང་པའི་གནས་ཚུལ་དེ་ཚེ་རིང་སྐྱིད་ལགས་ཀྱིས་ཕབ་སྒྱུར་གྱིས་སྙན་སྒྲོན་ཞུ་གི་རེད། འདི་ནི་ཨ་མི་རི་ཀ་གི་ས་མཚམས་ས་ཁུལ་དུ་སྐྱབས་བཅོལ་བ་ལེན་ཕྱོགས་ཐད་ལ་དམིགས་བསལ་གྱི་བསྒྱུར་བཅོས་ཆེན་པོ་ཞིག་གཏོང་འགོ་འཛུགས་བཞིན་པའི་སྐབས་སུ། ཕྱི་མི་གནས་སྤོར་བ་ཨ་རིའི་ཁ་ལི་ཧྥོར་ནི་ཡ་དང་མེག་སི་ཀོ་ས་མཚམས་བརྒལ་བཞིན་པའི་རྣམ་པ་རེད། སྲིད་འཛིན་ཇོ་བྷའི་ཌེན་གྱིས་གཟའ་མིག་དམར་གྱི་ཉིན་ལ་དམིགས་བསལ་གྱི་སྲིད་འཛིན་དབང་ཆ་བེད་སྤྱོད་བཏང་ནས་བཀའ་ཁྱབ་ཅིག་ལ་མཚན་རྟགས་བཀོད་ཡོད་པ་དེ་ད་ལྟའི་ཆར་ལག་ལེན་བསྟར་འགོ་བཙུགས་ཡོད་པ་རེད་འདུག་དེའི་ནང་ཡིག་ཆ་མེད་པར་ས་མཚམས་ལ་སྐྱབས་བཅོལ་ཞུ་བར་བཅར་མཁན་ཚོའི་ནང་ནས་ཉི་མ་རེ་ལ་སྐྱབས་བཅོལ་བ་2500ལས་ལེན་རྒྱུ་མིན་པ་དང་། དེ་ལས་བརྒལ་བ་ཡིན་ན་ས་མཚམས་སྒོ་རྒྱག་དགོས་པ་རེད། Is an attempt to འདི་འདྲ་བྱེད་དགོས་པའི་དམིགས་ཡུལ་དུ་དུས་ཚོད་ངེས་མེད་ལ་ནང་འཛུལ་བྱེད་ཐུབ་སའི་ས་མཚམས་ཀྱི་འགག་སྒོ་ཁག་བར་གྱི་འགྲོ་སྐྱོད་བཀག་འགོག་བྱས་ནས་མི་རྣམས་ལ་ཁྲིམས་མཐུན་གྱི་ལམ་ཁ་བེད་སྤྱོད་གཏོང་བ་ལ་སྐུལ་འདེད་གཏོང་ཐབས་བྱེད་ཀྱི་ཡོད་རེད། དེ་ལྟར་རུང་ཡང་ཨ་མི་རི་ཀ་གི་གྲོས་ཚོགས་སུ་སྤྱི་མཐུན་ཚོགས་པའི་གྲོས་ཚོགས་འཐུས་མི་ཚོས་ཇོ་བྷའི་ཌེན་གྱི་དམིགས་བསལ་བཀའ་ཁྱབ་དེ་ཡིས་དཀའ་ངལ་སེལ་ཐུབ་ཀྱི་མེད་པ་བརྗོད་བཞིན་འདུག It was 126 days ago today. ཉི་མ་226སྔོན་ལ་ཇོ་བྷའི་ཌེན་གྱིས་ངས་ག་རེ་བྱེད་ཐུབ་པ་ཚང་མ་བྱས་པ་ཡིན་ཞེས་བཤད་ཡོད་པ་རེད། ཁོ་རང་གིས་བཟོས་པའི་ས་མཚམས་ཀྱི་དཀའ་རྙོག་དེ་སེལ་ཐབས་ལ་ཁོ་རང་གིས་སྲིད་འཛིན་གྱི་དམིགས་བསལ་དབང་ཆ་བེད་སྤྱོད་གཏོང་གི་མིན་པའི་རྒྱུ་མཚན་བཤད་ཡོད་པ་རེད། 126 days ago, he looked into the cameras and said, "I'm out of options." སྔར་ནས་སྤྱི་མཐུན་ཚོགས་པའི་སྲིད་འཛིན་འོས་མི་ལ་བདམས་ཐོན་བྱུང་བ་ཌོ་ནལ་ཁྲམ་དང་སྤྱི་མཐུན་ཚོགས་པའི་ཚོགས་མི་གཞན་ཁག་ཅིག་གིས་ཇོ་བྷའི་ཌེན་གྱིས་ཉི་མ་རེ་ལ་སྐྱབས་བཅོལ་བ་ལེན་རྒྱུའི་ཁ་གྲངས་དེ་ད་དུང་སྤར་དགོས་པའི་གནོན་ཤུགས་སྤྲོད་བཞིན་འདུག The biggest unforced error of this administration, in my view, གཞུང་འཛིན་འདིའི་བཙན་ཤེད་འོག་མིན་པའི་ནོར་འཁྲུལ་ཚབས་ཆེན་པོ་ཤོར་ཡོད་པ་གཅིག་དེ། སྲིད་འཛིན་གྱིས་དམ་འབུལ་བྱས་མ་ཐག་བཟུང་བའི་སྲིད་ཇུས་ཀྱིས་ས་མཚམས་ཀྱི་དཀའ་རྙོག་འདི་བཟོས་པ་དེ་རེད། ད་ནི་ཁོས་སྲིད་འཛིན་གྱི་དམིགས་བསལ་བཀའ་ཁྱབ་བཏང་བའི་སྲིད་ཇུས་ག་རེ་བཟུང་ན་ཡང་དཀའ་ངལ་དེ་སེལ་ཐུབ་ཀྱི་མ་རེད། Executive step that he takes. ཡང་མང་གཙོ་ཚོགས་པས་བརྗོད་ན། ད་ལོའི་ལོ་སྟོད་ལ་ཆབ་སྲིད་ཚོགས་པ་གཉིས་ཀྱིས་ས་མཚམས་ཀྱི་ཁྲིམས་འཆར་གྱི་ཐད་ལ་སྤྱི་མཐུན་ཚོགས་པས་རྒྱབ་སྐྱོར་བྱས་མེད་པ་དེ་ལ་བརྟེན་ནས་སྲིད་འཛིན་གྱིས་བཀོད་ཁྱབ་འདི་མ་བཏང་རང་བཏང་ཆགས་ཡོད་པ་ངོས་འཛིན་བྱས་ཡོད་འདུག Republicans initially said this is a very སྤྱི་མཐུན་ཚོགས་པ་ཚོས་ཐོག་མར་ཁྲིམས་འཆར་དེ་ཧ་ཅང་ཡག་པོ་དང་རྩ་ཆེན་པོ་ཡིན་པའི་རྣམ་འགྱུར་བསྟན་པ་རེད། ཡིན་ན་ཡང་ཌོ་ནལ་ཁྲམ་ཡིས་ཁྲིམས་འཆར་དེ་ནུས་མེད་ཆགས་རྒྱུ་གི་རེ་བ་བསྟན་ནས་ས་མཚམས་དཀའ་རྙོག་ཇེ་ཆེར་བཏང་བའི་སྐབས་སུ་སྤྱི་མཐུན་ཚོགས་པའི་འཐུས་མི་ཚོ་གློ་བུར་དུ་འགྱུར་བ་སོང་བ་རེད། ང་ཚོའི་རེ་བ་དེ་སྤྱི་མཐུན་ཚོགས་པ་ཚོ་དང་མཉམ་ལས་བྱ་རྒྱུ་དེ་ཡིན། Join with us. ཡང་ཨ་རིའི་ས་མཚམས་མངའ་སྡེ་ཨ་རི་ཛོ་ན་རུ་ཨ་རིའི་གྲོས་ཚོགས་སུ་ཕྱི་མི་གནས་སྤོར་གྱི་སྐོར་ལ་གྲོས་མཐུན་ཞིག་འཇོག་ཐུབ་ཀྱི་མེད་པ་དེ་ལ་ས་གནས་ཚོགས་པ་ཚོ་སུན་སྣང་སྐྱེ་གི་ཡོད་པ་རེད། ཨ་རི་ཛོ་ནའི་མངའ་སྡེའི་གྲོས་ཚོགས་གོང་མའི་འཐུས་མི་མར་ཁི་ཁེ་ལི་ཡིས་བརྗོད་ན། བྷའི་ཌེན་གྱི་དམིགས་བསལ་བཀའ་ཁྱབ་དེ་ཡིས་དཀའ་ངལ་ཁག་ཅིག་ལ་གདོང་ལེན་བྱེད་ཐུབ་ཡོད་འདུག It's also a situation that's been unsafe for migrants. It's been གནས་སྟངས་འདི་འདྲ་གི་འོག་ནས་སྐྱབས་བཅོལ་བ་ཚོ་ལ་མཚོན་ན་བདེ་འཇགས་མ་རེད། ས་མཚམས་ཀྱི་སྐོར་སྲུང་བ་དང་ས་མཚམས་ཀྱི་ཉེན་རྟོག་པ། ས་ཁུལ་དེ་ཚོ་ལ་འཚོ་བ་སྐྱེལ་མཁན་མི་མང་བཅས་ཚང་མ་ལ་མཚོན་ན་ཡང་བདེ་འཇགས་ཤིག་མ་རེད། ད་ལྟ་སྲིད་འཛིན་གྱི་གསལ་བསྒྲགས་རྐྱང་བ་འདི་གནས་སྟངས་འདིའི་འོག་གི་ས་མཚམས་ཀྱི་བདེ་སྲུང་གི་དཀའ་ངལ་སེལ་རྒྱུའི་གོམ་སྟབས་ཡག་པོ་ཞིག་རེད། Security part of this situation. ཡིན་ན་ཡང་ཨ་རིའི་སྤྱི་འབངས་རང་དབང་མཐུན་ཚོགས་ཀྱིས་བརྗོད་ན། སྦའི་ཏན་གཞུང་འཛིན་གྱིས་སྐྱབས་བཅོལ་བ་བཀག་སྡོམ་གྱི་སྲིད་ཇུས་འདི་ཁྲིམས་འགལ་ཆགས་ཀྱི་ཡོད་པ་ལ་བརྟེན་ནས་ཁྲིམས་གཏུག་བྱ་འཆར་ཡོད་པ་རེད་འདུག་ཨ་རིའི་རླུང་འཕྲིན་ཁང་གི་ཁེ་ཐི་རིན་གེབ་སན་ཡིས་བཏང་ཡོང་བའི་གནས་ཚུལ་ཞིག་ཚེ་རིང་སྐྱིད་ཀྱིས་ཕབ་སྒྱུར་དང་སྙན་སྒྲོན་ཞུས་པ་ཡིན། ཨ་རིའི་སྲིད་འཛིན་འོས་མི་ཌོ་ནལ་ཁྲམ་གྱིས་ཚོང་ལས་ཡིག་ཆ་རྫུན་བཟོ་བྱས་པའི་ནག་ཉེས་དོན་ཚན་34ཕོག་ཡོད་པ་དེར་ངོས་ལེན་བྱེད་ཀྱི་མེད་པ་མ་ཟད། ཞུ་གཏུག་བྱས་ནས་ཁྲིམས་ཆད་དེ་འཁྲུ་སློག་གཏོང་རྒྱུའི་རེ་བ་བྱེད་བཞིན་ཡོད་པའི་སྐོར་གྱི་གནས་ཚུལ་ཞིག་ཚེ་རིང་དབང་མོ་ལགས་ཀྱིས་སྙན་སྒྲོན་ཞུ་གི་རེད། སྲིད་འཛིན་ཟུར་པ་ཁྲོམ་གྱིས་བདུན་ཕྲག་གོང་མར་ནིའུ་ཡོག་གི་ཁྲིམས་དཔོན་ཞིག་གིས་ཁོང་རང་ཉིད་ལ་ཁྲིམས་ཆད་དེ་དྲང་བདེན་མ་ཡིན་པར་གོང་དུ་ཞུ་གཏུག་བྱེད་དགོས་པའི་ཐད་ལ་རྒྱུ་མཚན་ཁུངས་ལུང་ལྡན་པ་ཞིག་གསུངས་ཡོད་པ་བརྗོད་འདུག། So we're going to be appealing this. ལྐོག་རྔན་གཡོ་སྒྱུ་ཅན་གྱི་ཁྲིམས་ཆད་དེ་ལ་ང་ཚོས་ཞུ་གཏུག་བྱ་གི་རེད། དེ་བཞིན་དོན་དག་མང་པོ་ཞིག་གི་ཐོག་ལ་ཞུ་གཏུག་བྱ་རྒྱུ་ཡིན། ཁོ་ཚོ་ཡིས་ང་ཚོའི་ཕྱོགས་གཏོགས་ཀྱི་དཔང་མི་ཚོ་ཡོང་བཅུག་མེད་པ་མ་ཟད། ཁོ་ཚོ་ལ་སྐད་ཆ་བཤད་བཅུག་མེད་པ་རེད། ང་ཚོ་ཡིས་སྒྲུབ་འདོད་པའི་དོན་དག་ཡོད་ཚད་བཀག་ཡོད་པ་རེད། ཁྲིམས་དཔོན་དེ་ནི་མི་གདུག་རྩུབ་ཅན་ཞིག་རེད་ཅེས་སྐྱོན་བརྗོད་བྱས་འདུག། The judge was a tyrant. ཉེ་ཆར་ནིའུ་ཡོག་ཁྲིམས་ཁང་ཞིག་གིས་ཁྲོམ་གྱིས་2016ལོ་ཡི་འོས་བསྡུ་ལ་ཤུགས་རྐྱེན་བཟོ་ཆེད། ཚོང་ལས་ཡིག་ཆ་རྫུན་བཟོ་བྱས་པའི་ནག་ཉེས་དོན་ཚན་34པོ་ཡོད་ཚད་གཞི་གྲུབ་ཡོད་པ་ཐག་གཅོད་བྱས་ཡོད་ཀྱང་། ཁྲོམ་གྱིས་སྦའི་ཏན་རྒྱབ་སྐྱོར་བ་ཚོས་ཁྲིམས་ཆད་དེ་ལ་ཡོངས་སུ་ཁ་ལོ་བསྒྱུར་བ་རེད་ཅེས་བརྗོད་འདུག། ཡང་སྦའི་ཏན་གྱིས་ཁྲོམ་ལ་ཁྲིམས་ཆད་ཕོག་པ་དེ་ནི་གང་ཟག་སུ་ཡིན་ཡང་ཁྲིམས་སྒང་ལ་འགེལ་མི་ཆོག་པ་དེ་ར་འཕྲོད་བྱུང་ཡོད་པ་རེད་ཅེས་བརྗོད་འདུག། Now he'll be given the opportunity, as he should. ད་ལྟ་ཁྲོམ་ལ་མི་གཞན་ཚོ་ནང་བཞིན་གོང་ལ་ཞུ་གཏུག་བྱ་རྒྱུའི་གོ་སྐབས་ཡོད་རེད། དེ་ནི་ཨ་རིའི་ཁྲིམས་འཛིན་མ་ལག་གི་འགྲོ་སྟངས་ཤིག་རེད། ཡིན་ནའི་ཁྲིམས་ཀྱི་ཐག་གཅོད་དེ་ལ་འདོད་བློ་ཁེངས་མེད་པ་ཙམ་གྱིས་ལམ་སང་དེ་ནི་གཞན་གྱིས་ལྐོག་ཇུས་འཐེན་པ་རེད་ཅེས་འུར་བརྗོད་བྱས་པ་ཡིན་ན། དེ་ནི་ཉེན་ཁ་ཅན་ཞིག་དང་འགན་མི་འཁུར་བའི་བྱེད་སྟངས་ཤིག་རེད་ཅེས་བརྗོད་འདུག། Just because they don't like the verdict. ཇོར་ཇི་ཐང་གཙུག་ལག་སློབ་ཆེན་གྱི་ཁྲིམས་ལུགས་རིག་པའི་དགེ་རྒན་ཆེན་མོ་ཨ་བི་སི་མིཐ་ལགས་ནས། ཁྲོམ་གྱི་ཁྲིམས་རྩོད་པས་འབྲེལ་ཡོད་ཁྲིམས་སྲོལ་དེ་དག་ཁ་གསལ་པོ་མ་ཡིན་པའི་ཐད་ལ་ཞུ་གཏུག་འགོ་བརྩམས་སྲིད་པ་རེད་ཅེས་བརྗོད་འདུག། The statutes are so broad or ཁྲིམས་སྲོལ་གྱི་ནང་དོན་དེ་གཞི་རྒྱ་ཆེ་དྲགས་པ་དང་གསལ་ཁ་མེད་པ་ལ་བརྟེན་ནས། དོ་བདག་སོ་སོ་ལ་དཀའ་ངལ་ག་རེ་འཕྲད་ཀྱི་ཡོད་པའི་གསལ་པོ་ཤེས་རྟོགས་བྱུང་ཐུབ་མེད་པ་དང་། ཡང་ན་ཁྲིམས་ཀྱི་ཚིག་ངོས་ནས་ག་རེ་བྱེད་ཆོག་པ་དང་ག་རེ་བྱེད་མི་ཆོག་པ་དེ་ཚོ་ལ་མགོ་ཡག་པོ་ཞིག་ཚོས་མེད་པ་རྒྱུ་མཚན་བྱས་ནས་ཞུ་གཏུག་བྱེད་སྲིད་པ་རེད་ཅེས་བརྗོད་འདུག། Allows, given the wording of the statutes. ཡང་ཨ་རིའི་ནང་གི་ཉེས་དོན་ཁྲིམས་འཛིན་སྐོར་གྱི་དགེ་རྒན་ཆེན་མོ་ཌེ་ཝིད་ཤ་པི་རོ་ལགས་ནས། ཁོ་ཚོས་འཆར་གཞི་ག་རེ་འཐེན་ཡང་ཁྲོམ་དང་ཁོང་གི་ཁྲིམས་རྩོད་པས་སྤྱི་ཟླ་བདུན་པའི་ཚེས་11ཉིན་དངོས་སུ་ཁྲིམས་ཆད་བཅད་པའི་ཉིན་མོ་སྔོན་ལ་ཞུ་གཏུག་བྱ་མི་སྲིད་པ་རེད་ཅེས་བརྗོད་འདུག། He will likely await sentencing. That way he has and his ཁོ་ཚོས་ཅི་བྱས་ན་ཁྲིམས་ཐག་བཅད་པ་ལ་སྒུག་རྒྱུ་རེད། དེ་འདྲ་བྱས་ན་ཁྲོམ་དང་ཁོང་གི་ཁྲིམས་རྩོད་པ་ལ་ཁྲོམ་ལ་ཉེན་ཁ་ག་རེ་ཡོད་མེད་དེ་ཤེས་རྟོགས་གསལ་པོ་ཞིག་ཡོང་གི་རེད། གཞན་ད་ནས་ཞུ་གཏུག་འགོ་བརྩམས་པ་ཡིན་ན་ཁྲོམ་ལ་དཔལ་འབྱོར་གྱོང་གུན་རག་པ་ཙམ་ལས་གྱོད་དོན་དེ་ལ་ཕན་ཐོགས་གང་ཡང་ཡོད་མ་རེད་ཅེས་བརྗོད་འདུག། To his case. ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་སི་ཀོཊ་སི་ཊརན་སི་ལགས་ནས་བཏང་གནང་བའི་གནས་ཚུལ་དེ་ཕབ་སྒྱུར་གྱིས་སྙན་སྒྲོན་ཞུ་མཁན་ཚེ་རིང་དབང་མོ་ཡིན། འདི་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་ཡིན། བོད་མཐོ་སྒང་ལ་ཛ་དྲག་སྒོ་ནས་ཆུ་ཡི་ཉེན་ཁ་ཚོད་འཛིན་གྱི་ཐབས་ལམ་ལག་བསྟར་མི་བྱེད་ཚེ། ལོ་ངོ་བརྒྱ་ཕྲག་འདི་རྫོགས་མཚམས་སུ་མཚོ་དང་མཚེའུ་རྣམས་50%རྒྱ་ཆེ་རུ་འགྲོ་རྒྱུ་ཞིབ་འཇུག་རྩོམ་ཡིག་ཞིག་ཐོན་ཡོད་པ་དང་། གཞན་ཡང་འཛམ་གླིང་གི་གསར་འགྱུར་སྙིང་བསྡུས་བྱས་པར་གཤམ་ལ་གཟིགས་རོགས་གནང་། ཚན་རིག་དུས་དེབ་ནེ་ཅར་ནང་ཞིབ་འཇུག་རྩོམ་ཡིག་ཞིག་ལྟར་ན། གོ་ལའི་ཚ་དྲོད་ཆེ་རུ་འགྲོ་བ་དང་བསྟུན། བོད་མཐོ་སྒང་གི་མཚོ་མང་པོ་རྒྱ་ཆེ་རུ་འགྲོ་བཞིན་ཡོད་པ་རེད། བོད་མཐོ་སྒང་གི་མཚོ་རྒྱ་ཆེ་རུ་འགྲོ་རྒྱུའི་ཚོད་དཔག་ལ་བརྟེན། སྤྱི་ཚོགས་དང་ཁོར་ཡུག་ལ་ཤུགས་རྐྱེན་རྒྱ་ཆེན་པོ་བསྐྲུན་རྒྱུ་ཞེས་པ་ནི་ཞིབ་འཇུག་རྩོམ་ཡིག་གི་འགོ་བརྗོད་རེད། ཞིབ་འཇུག་བྱས་པ་ལྟར་ན། ལོ་ངོ་བརྒྱ་ཕྲག་འདི་རྫོགས་མཚམས་སུ་ཁར་བོན་དུག་རླངས་ཚད་གཞི་དམའ་པོ་མ་གཏོགས་མེད་ན་ཡང་། བོད་མཐོ་སྒང་གི་མཚོ་རྣམས་50%རྒྱ་ཆེ་རུ་འགྲོ་རྒྱུ་དང་། ཆུའི་བོངས་ཚད་ཡང་འཕར་རྒྱུ་ཡིན་པ་རེད། ཆར་པ་འབབ་ཤུགས་ཆེ་རུ་འགྲོ་རྒྱུ་དང་འཁྱགས་རོམ་བཞུར་ནས་ཆུ་མང་དུ་འགྲོ་རྒྱུ་ནི་མཚོ་རྒྱ་ཆེ་རུ་འགྲོ་བའི་རྐྱེན་ཡིན་པ་དང་། ཆུའི་གོད་ཆག་ཉུང་དུ་གཏོང་རྒྱུའི་ཐབས་ལམ་ལག་བསྟར་མི་བྱེད་ཚེ། རྩྭ་ས་འབྲོག་ས་དང་འདམ་ར། ཞིང་ཁ། རྨང་གཞི་འཛུགས་སྐྲུན། ལམ་ཁ་སོགས་སྤྱི་ལེ་བརྒྱ་ཕྲག་མང་པོ་ཆུའི་ནང་འཐིམ་རྒྱུ་ཚོད་དཔག་བྱེད་ཀྱི་ཡོད་པ་རེད། ཞིབ་འཇུག་རྩོམ་ཡིག་དེས་བོད་མཐོ་སྒང་ལ་ཆུའི་གོད་ཆག་ཉུང་དུ་གཏོང་བའི་ཐབས་ལམ་དང་དེ་འབྲེལ་འཛིན་སྐྱོང་ཚགས་ཚུད་པོ་དགོས་རྒྱུ་ཛ་དྲག་ཆགས་ཡོད་པ་གསལ་སྟོན་བྱས་ཡོད་པ་རེད། ཉི་ཧོང་ནས་ཞི་བདེ་རྒྱ་མཚོའི་མཚོ་གླིང་རྒྱལ་ཁབ་ཕ་ལའུ་ཡི་སྲིད་འཛིན་སུ་རང་གལ་ཝིབ་སི་གཞོན་པས་རོའི་ཊར་གསར་ཁང་གི་བཅར་འདྲིའི་ཐོག་ལ། ཕ་ལའུ་ཡིས་ཐའེ་ཝན་རྒྱལ་ཁབ་ཞིག་ལ་ངོས་ལེན་བྱས་པར་བརྟེན། ལོ་འདིར་རྒྱལ་ཡོངས་འོས་བསྡུ་འཚོགས་པའི་སྐབས་ལ། རྒྱ་ནག་གཞུང་གིས་འོས་བསྡུར་ཐེ་བྱུས་བྱེད་རྒྱུའི་ཚོད་དཔག་བྱེད་ཀྱི་ཡོད་ཅེས་བརྗོད་འདུག། སྲིད་འཛིན་སུ་རང་གལ་གྱིས་ལངས་ཕྱོགས་དེར་རྒྱབ་སྐྱོར་གནང་ཡོད་པ་དང་འབྲེལ། རྒྱ་ནག་གི་མིག་ནང་ཁོ་རང་ནི་དགྲ་བོར་གྱུར་ཡོད་པར་བརྟེན། འོས་བསྡུ་ནང་ཁོང་ཕམ་པར་བཟོ་རྒྱུ་དང་། རྒྱ་ནག་ལ་མཐུན་ལམ་ཆེ་བའི་མི་ཞིག་རྒྱལ་ཁབ་ཀྱི་སྲིད་འཛིན་ལ་འཁོད་རྒྱུར་འབད་བརྩོན་བྱེད་སྲིད་པ་རེད་ཅེས་བརྗོད་འདུག། ཐའེ་ཝན་རང་བཙན་རྒྱལ་ཁབ་ལ་ངོས་ལེན་བྱེད་མཁན་རྒྱལ་ཁབ་12ཡོད་པ་ནི་ཕ་ལའུ་རྒྱལ་ཁབ་ཅིག་ཡིན་པ་རེད། ཡང་རྒྱ་ནག་ཕྱི་སྲིད་ལྷན་ཁང་གིས་རྒྱ་ནག་གིས་རྒྱལ་ཁབ་གཞན་གྱི་ནང་དོན་ལ་ཐེ་བྱུས་མི་བྱེད་རྒྱུའི་རྩ་འཛིན་བརྟན་པོ་འཛིན་བཞིན་ཡོད་པ་དང་། འོན་ཀྱང་རྒྱ་ནག་གཅིག་ལས་མེད་པའི་སྲིད་བྱུས་ནི་རྒྱལ་སྤྱིའི་ཐུན་མོང་གི་ལངས་ཕྱོགས་ཡིན་པ་དང་། ཐའེ་ཝན་ལ་འགན་འཁྲི་ཉར་མཁན་གྱི་རྒྱལ་ཁབ་ཚོས་ལོ་རྒྱུས་ཀྱི་ཁ་ཕྱོགས་ཡང་དག་པར་འཛིན་དགོས་ཀྱི་རེད་ཅེས་བརྗོད་འདུག། རྒྱ་གར་གྱི་སྲིད་བློན་མོ་དི་ལ་ཐའེ་ཝན་གྱི་སྲིད་འཛིན་ལི་ཆིང་ཏེ་ཡིས་འཚམས་འདྲི་འབྱོར་བ་ལ། སྲིད་བློན་གྱིས་སྤྱི་ཚོགས་དྲ་ལམ་ཨེག་སི་སྟེང་ལ་ཐའེ་ཝན་གྱི་སྲིད་འཛིན་ལ་ཐུགས་རྗེ་ཆེ་ཞུས་པ་དང་། ཕྱོགས་གཉིས་ཀར་ཕན་ཐོགས་ཡོང་རྒྱུའི་དཔལ་འབྱོར་དང་འཕྲུལ་རིག་མཉམ་ལས་ཟབ་ཏུ་གཏོང་རྒྱུའི་རེ་བ་གནང་གི་ཡོད་ཞེས་ལན་ཞིག་ཕུལ་ཡོད་པར་བརྟེན། རྒྱ་གར་དང་ཐེ་ཝན་གྱི་འགོ་ཁྲིད་ཕན་ཚུན་གྱི་འཕྲིན་གཏོང་རེས་གནང་བར་རྒྱ་ནག་གཞུང་གིས་དགག་བྱ་བྱས་འདུག། རྒྱ་ནག་ཕྱི་སྲིད་ལྷན་ཁང་གི་མགྲིན་ཚབ་པ་མའོ་ནིང་གིས་དང་པོའི་ཆ་ནས་ཐེ་ཝན་ས་ཁུལ་གྱི་སྲིད་འཛིན་ཟེར་བ་མེད་པ་རེད། ཐེ་ཝན་ལ་རྒྱལ་ཁབ་གཞན་གྱིས་གཞུང་འབྲེལ་ཐོག་ནས་འབྲེལ་ལམ་བྱེད་པའི་རྣམ་པ་ཐམས་ཅད་ལ་རྒྱ་ནག་གིས་དགག་བྱ་བྱེད་ཀྱི་ཡོད་ཅེས་བརྗོད་འདུག། རྒྱ་གར་དང་ཐེ་ཝན་དབར་ལ་གཞུང་ཕན་ཚུན་གྱི་འབྲེལ་བ་མེད་པ་རེད་འདུག། དེ་སྔོན་གནམ་གཤིས་ཚ་གྲང་འགྱུར་བ་ཆེན་པོ་འགྲོ་སྲིད་པར་ཉེན་བརྡ་བཏང་པ་དེ་ཚོ་ནི་ད་ཆ་དངོས་ཡོད་གནས་སྟངས་ཆགས་ཡོད་རེད་ཅེས་འཛམ་གླིང་གནམ་གཤིས་ཚོགས་པས་བརྗོད་འདུག། སུད་སི་གྲོང་ཁྱེར་ཇི་ནི་ཝ་ནས་འཛམ་གླིང་གནམ་གཤིས་ཚོགས་པ་ World Meteorological Organization ཟེར་བའི་སྤྱི་ཁྱབ་དྲུང་ཆེ་གཞོན་པ་ཁོ་བེ་རེཊ་གྱིས་གསར་འགོད་གསལ་བསྒྲགས་ཐོག་ལ། བར་སྣང་ལ་ཁར་བོན་དུག་རླངས་ཉུང་དུ་གཏོང་ཆེད་ཛ་དྲག་གི་ཐབས་ལམ་ལག་བསྟར་བྱེད་རྒྱུ་གལ་ཆེ་བ་མ་གཏོགས་དཀའ་ངལ་ཆེན་པོ་འཕྲད་ཉེན་ཡོད་རེད་ཅེས་རྒྱལ་སྤྱིའི་སྤྱི་ཚོགས་ལ་སྐུལ་མ་ཞུས་འདུག། ཁོང་གིས་འདས་པའི་ཉིན་བདུན་གྱི་ནང་དཔེར་ན་བྱང་ཨ་ཧྥེ་རི་ཀ་དང་དཀྱིལ་ཤར་ཁུལ། རྒྱ་གར། པ་ཀི་སི་ཐན། མེག་སི་ཀོ་བཅས་ལ་སེལ་ཤི་ཡས་འཇལ་ཚད་ལྟར་ན་45་ནས་50་བར་སླེབས་ཡོད། དེ་ནི་ཧ་ལམ་བཟོད་མི་ཐུབ་པའི་གནམ་གཤིས་ཚ་པོ་ཆགས་ཡོད་རེད་ཅེས་བརྗོད་འདུག། ང་ཚོའི་ཀུན་གླེང་གི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་སྙན་སྒྲོན་ཞུས་ཚར་བ་ཡིན། ང་ཚོའི་དྲ་རྒྱ་www.voatibetan.com་དང་ང་ཚོའི་སྤྱི་ཚོགས་འབྲེལ་མཐུད་དྲ་རྒྱ་ཁག་བརྒྱུད་ནས་ང་ཚོའི་སྒྲ་དང་བརྙན་གྱི་ལས་རིམ་སྣ་ཚོགས་གཟིགས་རྒྱུ་དང་གསན་རྒྱུ་ཡོད། རྣམ་པ་ཚོས་ང་ཚོའི་ལས་རིམ་གཟིགས་གནང་བར་ཐུགས་རྗེ་ཆེ།